གང་ལྟར་ཅིག་ང་ཆུང་ཆུང་སྒང་ནས་ཚན་རིག་ལ་དོ་སྣང་ཞེ་དྲག་ཡོད། ཅིག་ཨ་ནི་ཚན་རིག་པའི་དེབ་འདྲ་མི་འདྲ་དེ་འདྲ་ལ་ཡ། ངས་དབྱིན་ཇི་ཞེ་པོ་ཤེས་ཀྱི་འདུག་ཡོད་མ་རེད། དེ་ནི་ཅིག་དོ་སྣང་རུ་བྱས་བྱས་བྱེད་བསྡད་ཀྱི་ཡོད། ས་ད་དེབ་ཀློག་བསྡད་པ་གཅིག་པོ་མ་ཡིན་པའི་དངོས་སུ་རང་ད་ཚན་རིག་པ་དེ་འདྲས་ད་ཐུག་ཡག་གི་གོ་སྐབས་ཡོད་པ་ཡིན་དུས་ཙང་ནས་འདི་ལྟར་ཐུག་བྱས་གོ་བསྡུར་བྱེད་ཐུབ་ན་བསམ། ད་དེ་འདྲས་ཀྱི་རེ་འདུན་ཅིག་བྱུང་བ་རེད། ད་ཕལ་ཆེར་ལོ་40འི་གོང་ནས། སྤྱིར་ང་ཚོ་རྒྱ་གར་ལ་ད་ལོ་10ཕྱིན་པ་རེད་པ། ད་10ལྷག་ཙམ་ཅིག་བྱས་ནས་ནི། མི་ཞིག་ཁྱེད་ཚོ་མང་པོ་ཅིག་གིས་ད་གོ་བསྡད་ཡོད་རེད། ད་ངས་ནི་ད་ཚན་རིག་པ་མཉམ་དུ་ཐུག་ནས་ཅིག་ཚུར་ད་སློབ་སྦྱོང་ལེན་ཡག་དེ་རེད། དེ་འདྲས་ཀྱི་ནི་བསམ་བློ་འཁོར་བྱས་འདུག་བསྡད་བསྡད་དུས། ནི་ངོ་ཤེས་པ་དེ་འདྲས་ལ་ཡ། དེ་འདྲས་ཀྱི་བསམ་ཚུལ་ཡོད། དེ་འདྲས་ཀྱི་རེ་བ་ཅིག་ཡོད་བྱས་ནས། གོ་བསྡུར་བྱས་པའི་ཁ་ཐུག་ལ་ཡ། ད་གོ་བསྡུར་ཟེར་བ་རེད་ཅིག་གླེང་མོ་བྱུང་བའི་ཁ་ཐུག་ལ། ཨ་ནི་ཁོ་ཚོ་ཁ་ཤས་འདི་ཟེར་གི། ཚན་རིག་ལ་འབྲེལ་བ་བྱེད་ཡ་དེ། ཚན་རིག་དང་མཉམ་དུ་ལ་ཡ་ཅིག་འབྲེལ་བ་བྱེད་ཡ་ཟེར་མཁན་དེ་ཉེན་ཁ་ཆེ་པོ་ཞིག་རེད། ཨ་ནི་ཚན་རིག་ཟེར་ཡ་དེ་ཆོས་དད་མེད་པ་བཟོ་མཁན་ཅིག་རེད་ད། ས་དེ་འདྲ་ཡིན་དུས་དེ་གཟབ་གཟབ་ཞེ་དྲག་བྱེད་དགོས་རེད་དེ་འདྲ་བཤད་སོང་། དབྱིན་ཇིའི་ཚིག་ལ་ཡ། Science is a killer of religion. དེ་འདྲ་བཤད་སོང་། ང་བསམ་བློ་འཁོར་སོང་། ག་འདྲ་ཡིན་ནའང་བསམ། སངས་རྒྱས་པའི་ཆོས་འདི་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀླུ་སྒྲུབ་སོགས་པ་དེ་ཡིས་དེ་གིས་སངས་རྒྱས་ཉིད་ཀྱི་བཀའ་ལ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་དུ་མི་རུང་བརྟག་དཔྱད་བྱས་ནས། གང་ལ་རིགས་པའི་གནོད་པ་ཡོད་པ་དེ་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དགོངས་པ་ཅན་ལ་ཕར་བཀྲལ། གཞུང་གང་དང་མདོ་གང་ཇི་ཙམ་དཔྱད་ན་ཡང་རིགས་པའི་རྒྱབ་རྟེན་ཡོད་པ་མ་གཏོགས་རིགས་པའི་གནོད་པ་མེད་པ་དེ་ལ་ཨ་ནི་སྒྲ་ཇི་བཞིན་པ་ཁས་བླང་ཡག་ཅིག་བྱས་ཙང་བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡང་བརྟག་དཔྱད་བྱེད་ཡག་གི་གོ་སྐབས་ཅིག་བཅོམ་ལྡན་འདས་ཁོ་རང་གིས་གནང་བ་རེད། ད་ཀླུ་སྒྲུབ་ལ་སོགས་པ་དེ་གྱད་དེ་གིས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་བ་ནང་བཞིན་བྱས་བྱས་ནས་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཙོ་བོ་བརྩིས་པ་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དེ་སངས་རྒྱས་ཀྱི་བཀའ་རེད། བྱིན་རླབས་ཆེན་པོ་རེད་བྱས་ནས་མ་བརྩིས་པ་བྱས་བྱས་ཁོ་དཔྱད་པ་བྱས་ཏེ་གཙོ་བོ་བརྩིས་ནས་དེ་འདྲ་ཅིག་གི་ཐོག་ནས་གནང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་གིས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་བརྟག་དཔྱད་བྱེད་ཀྱི་ཡོད་རེད། ཚན་རིག་པས་ཅིག་སོ་སོའི་སྔོན་ལ་དམ་བཅའ་ཅིག་བཞག་བྱས། ད་དམ་བཅའ་འདི་དང་ཨ་ནི་ཅིག་འགལ་བ་བྱུང་ན་དེ་གདོང་ལེན་བྱེད་ཡག་དམ་བཅའ་འདི་སྒྲུབ་ཡག་གི་དོན་དག་ལ་ཚན་རིག་གིས་ཉམས་ཞིབ་བྱེད་ཀྱི་ཡོད་མ་རེད། ཚན་རིག་པས་དངོས་ཡོད་གནས་ཚུལ་དམ་བཅའ་སྔོན་ལ་མ་བཞག་བྱས་སྔོན་ལ་ཞིབ་འཇུག་བྱས། ཞིབ་འཇུག་བྱས་ཚར་ནས་ཨ་ནི་ཕ་གི་མཐུན་སྣང་དུ་གྲུབ་བསྡད་མཁན་ཅིག་ཕ་གི་ར་འཕྲོད་པ་བྱུང་སོང་ན་ཨ་ནི་འདི་ཁས་ལེན་བྱས་ནས་ད་དེ་དམ་བཅའ་ཆགས་པ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་ཆ་བཞག་ནས་སྔོན་ལ་དམ་བཅའ་བཞག་ཨ་ནི་གཞི་ནས་འདི་སྒྲུབ་ཡག་ཅིག་གི་འགྲོ་སྟངས་ཅིག་ཡོད་ད་ཡོད་རེད་དེ། ངོ་གདོང་འགྲོ་སྟངས་ཅང་འདི་རེད་མི་འདུག་བ། སྔོན་ལ་ཞིབ་འཇུག་བྱས། ཞིབ་འཇུག་བྱས། ཉམས་ཞིབ་བྱས། ད་བདེན་དོན་འདི་འདི་རེད་ཤག་ཨེ་འདི་དམ་བཅའ་བཞག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འགྲོ་སྟངས་གཅིག་པ་རེད་འདུག་བ། གང་ལྟར་དངོས་ཡོད་གནས་ཚུལ་བཙལ་གྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ་ཨེ་ནི། གཙོ་བོ་ད་དཔེར་ན་དེ་ཁོ་ན་ཉིད་འཚོལ་བ་སོགས་དེ་དེ་ཁོ་ན་ཉིད་ཟེར་སྟོང་པ་ཉིད་ལ་སྦྱར་གྱི་ཡོད་རེད་དེ། སྤྱིར་བཏང་ག་པར་བཤད་པ་ཡིན་ནའི་ཅིག་ཇི་སྙེད་པའི་ཆོས་ཡིན་ནའི་རེད། ཇི་ལྟ་བའི་ཆོས་ཡིན་ནའི་རེད། གང་ལྟར་གང་དང་གང་ཡིན་ནའི་ཁོ་ཕ་གིར་ཞིབ་འཇུག་བྱས་ནས་དཔྱད་པ་བྱེད་ཡ་ཅིག་ཁོ་དཔྱད་པ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཆོས་དེ་དང་དེའི་ངོ་བོ། ཆོས་དེ་དང་དེའི་དབྱེ་བ། ཟེར་ཚུལ་བྲལ་ཏེ་བཤད་དགོས་ཡ་ཁོ་གཞི་གཅིག་ཕ་གིར་ཡོད་ནས་ཨེ་ནི་གཞི་ནས་འདི་འདྲ་བཤད་རྒྱག་དགོས་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་དཔྱད་པ་བྱས་ནས་གཏན་ལ་ཕབ་ཀྱི་ཡོད་རེད། བདེན་དོན་དེ་བཙལ་ནས་བཙལ་ནས་ནི་བདེན་དོན་ཅིག་རྙེད་པའི་ཁ་ཐུག་ལ་ད་དེ་དམ་བཅར་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཚན་རིག་པའི་འགྲོ་སྟངས་དང་མཐུན་པོ་རེད་ཤག་བསམ་དྲན་སོང་། དེ་འགལ་བ་ཁྱོན་ནས་མི་འདུག་སངས་རྒྱས་པའི་ཆོས་པ་གཅིག་དང་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་གིས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་རིགས་ལམ་གྱི་འགྲོ་སྟངས་དེ་ཅིག་ག་སོགས་རེད། འགྲོ་སྟངས་དེ་ཁས་བླངས་པ་ཡིན་ན། ཨ་ནི་ཚན་རིག་པའི་དཔྱད་པ་བྱས་ཏེ་ད་ང་ཚོ་མཐུན་ཕྱོགས་རེད་མ་གཏོགས་དེ་འགལ་བ་འདྲ་ཁྱོན་འདུག་གལ་ཏེ་ཚན་རིག་པའི་ལམ་ནས་ཕ་གིར་བརྟག་དཔྱད་བྱས་ནས་སངས་རྒྱས་པའི་ཆོས་ཀྱི་ནང་ནས་བཤད་བཞག་པ་ཅིག་གིས་ ཚན་རིག་པས་དངོས་སུ་བརྟག་དཔྱད་བྱས་ཡོང་དུས་ཙང་ནས་འགལ་ཟླ་དམིགས་བསྡད་པ། ཡང་ན་སྣང་དུ་རུང་ཡང་མ་དམིགས་པ་ཕྱིན་པ་ཡིན་ན། དེ་སངས་རྒྱས་པའི་ཆོས་པ་གཅིག་གིས་རིགས་པའི་རྗེས་སུ་འབྲང་མཁན་གཅིག་གིས་དེ་བཞག་རྒྱུ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་དཔེར་ན་རི་རབ་གླིང་བཞི་གླིང་ཕྲན་ཟེར་ཡ་དེ་ཡིན་རེད། ངས་འདི་མོས་མཐུན་བྱེད་ཀྱི་མེད། ཁས་ལེན་བྱེད་ཀྱི་མེད། རི་རབ་ག་ཚོད་དེ་འཛམ་བུ་གླིང་རིལ་རིལ་རང་ཡིན་པ་ལ་ཐག་བཅད་ནས་བཤད་བསྡད་ཀྱི་ཡོད། ང་ཡིད་ཆེས་ཡོད། ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་སངས་རྒྱས་པའི་དཔེར་ན་མངོན་པ་མཛོད་ལྟ་བུའི་ནང་ལ་ཡ་དེ་ག་ཡང་ལྷག་པར་ལ་ལབ་སོང་བ། དག་པའི་བསྟན་བཅོས་ནང་ལ་ཡ་མངོན་པ་མཛོད་ཀྱི་ཕལ་ཆེར་དག་པའི་བསྟན་བཅོས་ཤཱ་རིའི་བུ་མར་པས་མོའུ་འགལ་བུ་རུ་ཅིག་མཛད་བཞག་པ། ད་ཟེར་དེ་འདྲ་ཅིག་གིས་ད་ཁུངས་བྱས་ནས་གླིང་བཞི་གླིང་ཕྲན་འདི་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་བ་དེ་ཚོའི་གྲས་དེ་ཁོ་སྒྲ་ཇི་བཞིན་པ་ཁས་བླངས་ན་མྱོང་བ་དང་འགལ་ཡོང་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་དེ་ཐལ་ཆེ་གི་མི་འདུག་བ།